ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་དེ་ནས་ཏེ་ལེ་གྷམ་ཟེར་གི་འདུག་ཨ། དེ་འདྲ་ད་ཚོགས་པ་ཅིག་ནས་མི་5000ཡིན་ན་ཅིག་ཆུག་ཐུབ་རེད་ལབ་ཡག་དེ་འདྲ་མང་པོ་ཅིག་དེ་ནས་དེ་འདྲ་ངོ་དེབ་དང་དེ་ནས་སྐད་འཕྲིན་བརྒྱུད་ལ་མང་པོ་ཅིག་དེ་འདྲ་དྲ་གྲོགས་མང་པོ་ཅིག་བསྐུར་བསྡད་ཡག་དེ་ནས་ཏེ་ལེ་གྷམ་ཟེར་མཁན་ཅིག་འདུག་ཨོ་དེ་གི་དེ་ནས་ཁ་བྱང་ག་འདྲ་བཟོ་གི་ཡོད་མེད་དང་དེ་གློག་ཀླད་ཐོག་ལ་ག་འདྲ་བེད་སྤྱོད་གཏང་གི་ཡོད་མེད། ཨོ་དེ་གི་དེ་ནས་ཕབ་ལེན་ག་འདྲ་བྱེད་དགོས་མེད། ཨོ་དེ་རིང་བརྙན་ཐུང་གཙོ་བོ་དེ་སྐོར་བཤད་ཡ་ཡིན། ད་དེ་ཕབ་ལེན་བྱེད་ཡ་ལ་ད་ག་ལ་བར་ཀུ་ཤུ་ཡིན་པ་ཡིན་ན་ཨེབ་སི་ཊོར་བྱས། དེ་ནས་ད་ཨེན་ཌྲོ་ཡིཌ་མ་ལག་ཡིན་པ་ཡིན་ན་ཨོ་དེ་ནས་པི་ལེ་སི་ཊོར་ཟེར་མཁན་ཅིག་ཨོ་དེ་ནང་རང་ཕབ་ལེན་བྱས་ན་འགྲིག་གི་རེད། ཨ་ནི་ཏེ་ལེ་གྷམ་ཞིག་ཏུ་འཚོལ་བ་ཡིན་ན། དེ་ནས་མཉེན་ཆས་དེ་འདྲ་ཞིག་རེད། ད་ཁོ་རང་ད་ག་ལ་བར་དེ་མཉེན་ཆས་དེ་རེད། བྱས་ཙང་དེ་ལ་ནི་ནས་དེ་ནས་ཁོ་རང་མར་ཕབ་ལེན་བྱེད། ད་ཕབ་ལེན་བྱས་ཟིན་ན་ཁ་བྱང་ག་འདྲ་བཟོ་དགོས་ལབ་པ་ཡིན་ན། དེ་ནས་ད་མཉེན་ཆས་དེ་སླེབས་དེ་འདུག་ཨོ་དེ་སླེབས་ཟིན་མཉེན་ཆས་དེ་ཡ་ཁ་ཕྱེ། མཉེན་ཆས་དེ་ཡ་ཁ་ཕྱེ་ཟིན་དུས་དེ་ནས་དེ་བ་ལ་མང་པོ་ཅིག་ཁོ་རང་གི་ད་ཁྱད་ཆོས་གཙོ་བོ་གཙོ་བོ་དེ་ཚོ་དེ་ནས་དེ་བ་མང་པོ་བཤད་བསྡད་ཀྱི་འདུག་ཨོ་དེ་ཚོ་ད་དེ་ནས་ད་ཚར་བ་ཡིན་ན་དེ་ནས་དེ་ལ་སི་ཊར་མེ་སེ་ཇིང་ཟེར་མཁན་ཞིག་འདུག་ཨོ་དེ་ག་ལ་གནས་ཀྱི་འགྲིག་གོ་རེད། ཨ་ནི་དེ་ག་ལ་ཁོ་ཨོ་ཁེ་ལབ། དེ་ནས་དེ་ལ་ཁ་པར་བླུག་དགོས་ར། ད་དེ་ཁ་པར་འདྲ་དེ་བླུག་ནས་ཁ་པར་འདྲ་དེ་ཚོ་མར་བླུག་ཚར་བ་ཡིན་ན་དེ་ནས་དང་པོ་གང་དེ་ལ་ད་ལྟ་ང་རྒྱ་གར་ནས་དེ་ལ་ཨིན་ཌི་ཡ་རྒྱག་གི་འདུག་ཨ་ནི་གལ་སྲིད་དེ་ག་ལ་ཨ་ནི་སོ་སོ་དང་རྒྱལ་ཁབ་གཞན་པ་ལ་ཡོད་པ་ཡིན་ན། ཨོ་དེ་ནས་སོ་སོ་རྒྱལ་ཁབ་ག་ཡོད་མེད་དེ་གདམ་དགོས་རེད། དེ་ན་ང་དེ་ན་རྒྱལ་ཁབ་སུ་ཡོད་པ་སོང་ན་ཨིན་ཌི་ཡ་གདམ། དེ་གདམ་ཟིན་ན་དེ་འོག་ལ་དེ་ལ་དེ་ན་ཨང་གྲངས་ཅིག་སླེབས་ཀྱི་འདུག་དེ་ད་ལྟ་བཞག་དགོས་རེད། ཨ་ནི་ད་ག་ར་ཚར་ཟིན་ན་དེ་ནས་དེ་ལ་སུ་དེ་འགྲིག་རྟགས་ཅིག་འདུག་ཨོ་དེ་ག་ལ་ཅིག་གནས། དེ་ནས་དེ་ག་ལ་གནས་ཚར་ནས་དེ་ནས་ད་ག་རེ་བྱེད་དགོས་ཟེར་དུས་ཏེ་ལེ་གྷམ་ཁོ་རང་གི་ད་བཟོ་ར་བརྗོད་ར། འོ་དེ་གི་དེ་ནས་ཁྱོད་ལ་ཁྱོད་ཁ་པར་ནང་ལ་ད་ནས་འཕྲིན་ཐུང་ཅིག་བསྐུར་འོང་གི་རེད། མེ་སེ་ཇི། དེ་ནང་ལ་ཨ་ནི་གསང་བ་འདྲ་བརྗོད་ར། འོ་དེ་དེ་ནས་བླུག་དགོས་ཀྱི་རེད། དེ་ནས་དེ་ལ་ད་ཨེ་ལོ་ཟེར་མཁན་མང་པོ་འདུག་འོ་དེ་ཨེ་ལོ་ཅིག་ཚང་མ་ཨོ་ཁེ་གནས་དགོས་ཀྱི་རེད། ད་གལ་སྲིད་མེ་སེ་ཇི་སླེབས་པ་ཡིན་ན་ད་ལྟ་དེ་ལ་ཀོཌ་ཟེར་མཁན་ཅིག་འདུག་འོ་དེ་ལ་བླུག་དགོས་ཀྱི་རེད། གལ་སྲིད་ཡང་དེ་ལ་ད་ལྟ་དེ་ཅིག་འདུག་ད་དེ་ཁོ་རང་ཨ་ནི་ད་མེ་སེ་ཇི་ལབ་དགོས་ར། འོ་དེ་སླེབས་ཚར་བ་དང་རང་དེ་ནས་དེ་ད་ལྟ་རང་སླེབས་ཚར་སོང་། ཁོ་རང་རང་བཞིན་བཅུག་འགྲོ་གི་འདུག་གལ་སྲིད་སིམ་དེ་ན་ཡོད་པ་ཡིན་ན། གལ་སྲིད་སིམ་དེ་ན་མེད་པ་ཡིན་ན་སོ་སོ་གི་ནམ་བར་དེ་ཡར་བླུག་དགོས་ཀྱི་རེད། དེ་ནས་ཅིག་མ་སླེབས་པའི་ནས་ཡང་འཇུག་ངས་ཚུར་ཤོག་ལབ་ཡ་ཡོད་རེད། ད་དེ་ནས་དེ་ལ་སོ་སོ་དང་པོ་མིང་གཅིག་གཉིས་པ་མིང་བླུག་ཡ་ར། འོ་ད་མིང་དེ་ནས་རེ་ཅིག་བྲིས། དེ་ནས་དེ་ག་ལ་འདི་ལྟ་ཅིག་དེ་གལ་སྲིད་ཁྱོད་ཀྱིས་ཡང་ག་ལོག་ད་ཁ་པར་ཨང་གྲངས་འདྲ་པོ་ནོར་བ་འདྲ་པོ་བྱས་པ་ཡིན་པ་ཡིན་ན། དེ་འོ་དེ་ལ་ཨ་ནི་ཀེན་སེལ་རེ་ཇི་སི་ཊ੍ރེ་ཤན་ལབ་མཁན་འདུག་དེ་ག་ལ་གནས་ཀྱི་ན་འགྲིག་གོ་རེད། ཨ་འདི་ལི་ད་རྒྱབ། དེ་ནས་དེ་ལ་ཨེ་ལོ་ཟིག་མང་པོ་སླེབས་འོང་། ད་དེ་ཚང་མ་ངོས་ལེན་བྱེད་ཡ་རེད། འདུག་སེ་བྱེད་རོགས། ཚང་མ་ངོས་ལེན་བྱེད། ད་འདུག་སེ་བྱེད་དུས་ཁྱོད་རང་གི་ད་ཁ་བྱང་དེ་ཕྱི་ནང་ད་བཟོ་ཚར་བ་འདྲ་བོ་ཅིག་རེད། དེ་ལ་བསྡད་པ་ཡིན་པས་ན་འོ་དེ་ངའི་ནམ་བར་ཅིག་གང་དེ་ལ་ནི་མིང་ཁ་པར་ལ་ཁྱེད་ཅག་རྒྱག་འོང་ད། འོ་དེ་འདྲ་ཞིག་རེད། ད་དེ་ནས་ཁ་བྱང་བཟོ་སྟངས་དེ་འདྲ་ཞིག་རེད། ད་དེ་བེད་སྤྱོད་བཏང་སྟངས་དང་དེ་ནས་དེ་གང་ཚོགས་པ་བཟོ་སྟངས་འདྲ་བོ་དེ་ཚོ་ངས་རྗེས་ལ་བཟོ་ཡ་ཡིན། ད་ཨ་ནི་གློག་ཀླད་ནང་ལ་ག་འདྲ་བེད་སྤྱོད་བཏང་དགོས་དེ་སྐོར་ཞིག་ཡ་ཡིན། ད་གློག་ཀླད་ཐོག་དེ་ནས་ད་ཏེ་ལེ་གྷམ་ཟེར་མཁན་དེ་བེད་སྤྱོད་བཏང་ཡིན་པ་ཡིན་ན། ད་ནི་དེ་སྐོར་ད་ཁོ་རང་གི་མཉེན་ཆས་ད་ཌེ་སི་ཊོབ་ཨེབ་ཟེར་གི་འདུག་དེ་འདྲའི་མཉེན་ཆས་ཡོད་དེ་ཕབ་ལེན་བཟོ་དགོས་རེད། ད་དེ་ཕབ་ལེན་བཟོ་བ་ལ་དང་པོ་དེ་ནས་ད་དྲ་ཐོག་ལ་དེ་ནས་ཨ་ནི་telegram.org ལབ་འདུག་འོ་དེ་གནས་པ་ཡིན་ན་དེ་ནས་དྲ་ཚིགས་དེ་འདྲ་ཅིག་ཁ་ཕྱེ་ཡོང་གི་རེད། ད་དྲ་ཚིགས་དེ་འདྲ་ཅིག་ཁ་ཕྱེ་ཡོང་དུས་དེ་ནས་དེ་ལ་ད་ཏེ་ལེ་གྷམ་ལབ་མཁན་འདུག་ཁོ་རང་གི་ཅིག་ད་དྲ་ཚིགས་ལབ་འདུག་དེ་རེད། དེ་དེ་ལ་ད་དེ་ནས་ཨེན་ཌྲོ་ཡིཌ་ལབ་འདུག་ད་ཁོ་མཉེན་ཆས་སམ་སུང་དང་ཁོ་ཚོར་གི་ཅིག་དེ་ནས་མཉེན་ཆས་ཕབ་དགོས་ན་དེ་ལ་བྱེད། དེ་ནས་ཀུ་ཤུ་བྱེད། དེ་ནས་ཝིན་ཌོ་ཁ་པར་དེ་ཚོ་དེ་ལ་འགྲོ་ཡ་རེད། ད་དེ་ནས་ག་ལོར་ད་གློག་ཀླད་ཐོག་བེད་སྤྱོད་བཏང་འོང་དུས་དེ་ནི་གཙོ་བོ་དེ་གསུམ་རེད། ད་དེ་ལ་ཨ་ནི་ཏེ་ལེ་གྷམ་ཝེབ་ཝར་ཞན་ལབ་ཀྱི་འདུག་དེ་གང་ཟེར་དུས་ད་སོ་རི་དེ་ལ་སྔོན་མ་ཡིན་ན་ཝི་ཆེ་ཝེབ་ཟེར་མཁན་དེ་ད་ཝི་ཆེ་ད་ལྟ་སྐད་འཕྲིན་དེ་ད་ལྟ་དེ་གློག་ཀླད་དུ་བཙལ་ཡ་ཅོ་འོ་དེ་བཟོ་འདྲ་དེ་རེད། དེ་ཨ་ནི་ཀུ་ཤུ་དང་ཀུ་ཤུ་ཐོག་ལ་དེ་ནི་ཀུ་ཤུ་གློག་ཀླད་ཐོག་ལ་ད་ཕབ་ལེན་བྱེད་ཀྱི་དེ་ནི་འོ་ཏེ་ལེ་གྷམ་གི་དེ་ནི་མཉེན་ཆས་དེ་རེད། ཨ་ནི་ད་སྐར་ཁུང་ཐོག་ལ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་འོ་དེ་ག་ལ་ནི་དགོས་རེད། དེ་ལ་PC ལབ་ད་PC ནི་སྐར་ཁུང་རང་རེད། ད་དེ་ག་ལ་ནི་འོ་དེ་འདྲ་ཅིག་ཁ་ཕྱེ་ཡོང་གི་རེད། ད་དེ་འདྲ་ཅིག་ཁ་ཕྱེ་ཡོང་དུས་དེ་ནི་སྐར་ཁུང་ཡིན་པ་ཡིན་ན་ཨ་ནི་དེ་ལ་ཁ་ཐུག་ཏུ་ཨ་ནི་Get Telegram for ཨ་ནི་Telegram for Windows ཟེར་གྱི་འདུག་དེ་ག་ལ་གནས་ཀྱི་འདུག་གོ་རེད། ད་དེ་ནི་ཡང་སྐར་ཁུང་མིན་གཞན་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་དེ་ལ་འོ་དེ་ལ་ཨ་ནི་ག་རེ་ཨ་ནི་Show all platforms ལབ་ཀྱི་འདུག་འོ་ཨ་ནི་དེ་ག་ལ་ད་ལྟ་དེ་བྱེད་དགོས་རེད། ད་གལ་སྲིད་ཁྱོད་རང་ཕབ་ལེན་བྱས་མེད་པ་ཡིན་ན་ད་ནི་དེ་ལ་ཕབ་ལེན་བྱེད་འགོ་བཙུགས་ཚར་རེད། ངས་ཕབ་ལེན་བྱས་ཚར་རེད། ཡང་ཨ་ནི་ཕབ་ལེན་བྱས་ཨིན་ཇི་གཞན་པ་དེ་འདྲ་ཡིན་ན་དེ་ནི་ཁོ་རང་ཕབ་ལེན་བྱེད་འགྲོ་གི་རེད། ད་དེ་ནས་ད་ལྟ་དེ་ལ་Show more platforms ཟེར་དེ་ག་གནས་པ་ཡིན་ན་དེ་ནས་ད་ཡང་འགྱོ་དེ་ག་ཀུ་ཤུ་བྱས། དེ་ནས་Linux ཟེར་གི་འདུག་དེ་བྱས། དེ་ནས་ཡང་Linux དེ་ལ་32 དང་64 bit གཉིས་འདུག་ འོ་དེ་གཉིས་ཁག་ཁག་འདུག་འོ་དེ་འདྲ་དེ་རེ་རེ་ག་བ་ཡིན་ན་དེ་ག་སླེབས་ཀྱི་འགྲིག་གི་རེད། ད་མར་ཕབ་ལེན་བྱེད་དུས་དེ་ནི་ནང་འཇུག་བྱེད་དགོས་ཀྱི་རེད། ད་ནང་འཇུག་ག་བྱེད་དགོས་ཟེར་དུས་ད་སོ་སོ་ཕབ་ལེན་བྱེད་དུས་ད་ག་བསྡད་དགོས་ན་དེ་ས་ཆ་ཁ་ཡ་བྱེད་རོགས། ད་ནང་འཇུག་མང་ཆེ་བ་ཅིག་ཌའུན་ལོཌ་ལ་བསྡད་བསྡད་ཡོད་རེད། ད་ངས་ཕབ་ལེན་བྱེད་ཡག་གི་ད་ལྟ་དེ་ག་རེ་ཟེར་ན། Internet Download Manager ཟེར་མཁན་ཡིན་དུས་ནི་ཁོ་རང་ཡང་དམིགས་བསལ་མཉེན་ཆས་ཅིག་ད་ལྟ་ཁོ་རང་གི་ཡང་དམིགས་བསལ་གི་ད་ག་ལབ་དགོས་རེད། ཕོལ་ཌར་ཟེར་གི་འདུག་དེ་འདྲ་ཅིག་ནི་ཁ་ཕྱེ་གི་ཡོད་རེད། འོ་ད་དེ་ད་དེ་ལ་ནི་ག་རེ། སེ་ཊ་ཨབ་ཡིན་ནི་ཅིག་ལབ་ཀྱི་འདུག་མཉེན་ཆས་དེ་རེད། ད་མཉེན་ཆས་དེ་ནང་འཇུག་བྱེད་དགོས་ཀྱི་རེད། ཨ་ནི་དེ་ག་ཚར་གཉིས་ནི། ཨ་ནི་དེ་ལ་ཨིང་ལིཤ་ད་སྐད་རིགས་ག་རེ་ཡིན་ན་སོ་སོ་གི་དེ་བདམས། དེ་ནི་ཨོ་ཁེ་བྱས། དེ་ནི་དེ་ལ་ནེག་སི་བྱས་ཀྱང་འགྲིག་གི་རེད། དེ་ནི་ཚང་མ་ཨ་ནི་ནེག་སི་ནེག་སི་བྱས་ཀྱང་འགྲིག་གི་རེད། ཨ་ནི་ཚང་མ་ནེག་སི་ནེག་སི་ཨིན་སི་ཊོལ་བྱས། ཨ་ནི་དེ་ཕར་འཛུལ་བ་ཡིན་ན་དེ་ནི་ཁོ་ནང་འཇུག་བྱེད་ཚར་འགྲོ་གི་རེད། ཨ་ནི་དེ་ལ་ཚང་མ་ཚར་ན་ཕི་ནིཤ་ལབ་ཀྱི་འདུག་དེ་ག་གནོན་ཀྱང་འགྲིག་གི་རེད། ད་དེ་ག་དུས་གནས་ཚུལ་དུས་དེ་ནས་དེ་ལ་ད་གློག་ཀླད་ཐོག་ད་ཁ་ཡ་བྱས་སོང་། དེ་ནས་དེ་ལ་སི་ཊར་ཊི་མེ་སེན་ཇིང་ལབ་མཁན་བྱས། དེ་ནས་དེ་ལ་US་དེ་དེ་གི་དོ། ཨ་ནི་དེ་ལ་དུས་བྱས་སོ་སོ་ས་ཆ་དེ་མར་བདམས། ས་ཆ་ག་བ་ཡིན་དུས་ག་བ་དེ་ནས་དེ་ལ་བདམས། ད་རྒྱ་གར་ནས་ཡིན་པ་སོང་ཙང་ང་རྒྱ་གར་ནས་ཨིན་ཌི་ཡ་རེད་བ། ད་ཨིན་ཌི་ཡ་བདམས། དེ་བདམས། དེ་ནས་དེ་ལ་ད་སོ་སོ་གི་ད་གིན་ཁ་པར་ནང་བླུག་དགོས་ཡོད་རེད། ད་སྐུ་ད་ལྟ་ག་ལབ་དགོས་རེད། ད་ང་ཚོ་དེའི་ཐོག་ལ་བཟོས་ཡིན་པ་ག་རེ་ཟ། ཁ་པར་ཐོག་ལ་ད་ལྟ་ཁ་བྱང་བཟོས་རོགས། དེ་ཁ་པར་ནང་བླུག་དགོས་ཀྱི་རེད། དེ་ཕར་དུས་ཕར་བླུགས་ཚར་བ་ཡིན་ནས་དེ་ནས་དེ་ལ་ནེག་སི་ཟེར་མཁན་འདུག་དེ་ག་ཅིག་ནས། དེ་ནས་ད་གིན་ནི་གཅིག་པ་རེད། ད་སོ་སོ་ཁ་པར་ནང་དེ་བརྒྱུད་ནས་དེ་ནས་ད་མེ་སེ་ཇི་སླེབས་ཡོང་གི་རེད། འོ་དེ་དེ་ནང་བླུགས་ཡ་རེད། དེ་ནས་ད་གལ་སྲིད་ད་ནི་མེ་སེ་ཇི་མ་ཡོང་བ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ནི་དེ་ག་ལ་ནས་ཡ་རེད། ད་དེ་ནས་ད་གིན་མེ་སེ་ཇི་ད་གིན་ཨང་གྲངས་ཅིག་ཡོད་དེ་བླུགས་ཡོད་ན་འགྲིག་གི་ཡོད་ས་རེད། ཕལ་ཆེར། ད་ཕལ་ཆེར་ཁོ་ཚོ་གི་དེ་ནས་ད་ཡང་མེ་སེ་ཇི་ལབ་དགོས་ད་གསར་པ་ཞིག་བཏང་བ་ཡིན་ས་རེད། འོ་ད་ཁོ་རང་ད་སོ་སོ་ཁ་པར་ནང་ལ་ད་ལྟ་ཁོ་ཚོ་གི་དེ་ནས་མེ་སེ་ཇི་ལབ་དགོས་ད་གསར་པ་ཞིག་བཏང་འོང་ད། འོ་དེ་ཨ་ནི་དེ་ནས་བླུགས་ཡ་རེད་ཤག་ད་དུས་བླུགས་ཟེར་དུས་དེ་ལ་ད་གིན་ང་ཚོ་ནང་འཇུག་བླུགས་དུས་དེ་ལ་ཨ་ནི་your code ལབ་དེ་ལ་དམར་པོ་ཆགས་ཡོད་ད། ད་འགྲིག་འོང་དུས་ད་ལྟ་རང་སྔོན་པོ་ཆགས་སོང་། དེ་ནས་དེ་ལ་ནེག་སི་ལབ་ཡ་ནི། ཨ་ལ་དེ་ནོར་ཞིག་འདི་འདི་བདུན་རེད་ད། ད་དེ་བླུགས་ཚར་ད་ག་རང་ཁོ་རང་དེ་ཁ་ཕྱེ་སོང་། ཨ་ནི་ཁ་ཕྱེ་ཚེ་དེ་ལ་ཡང་བསྐྱར་ཁོ་རང་གི་དེ་ནི་དེ་ཡང་བསྐྱར་ཨ་ནི་ཁ་བྱང་ཞིག་སྟོན་སོང་། ཨོ་དེ་དང་ད་ག་རང་ཁ་ཕྱེ་ཚར་རེད། དེ་ད་གིན་ང་ཚོ་དེ་མིང་དེ་ལ་ཁ་པར་གློག་ཀླད་བརྗེ་ཡིན་པ། ཨོ་དེ་ཚང་མ་ཤར་དེ་འདུག་ཨོ་དེ་འདྲས་ཅིག་རེད་ད། གློག་ཀླད་ཐོག་ལ་བེད་སྤྱོད་བཏང་ན་འདྲ་བོ་དེ་འདྲས་ཅིག་རེད།